VOA ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོའི་ཕྱག་ཚོད་10པར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། དེ་རིང་བཀྲ་ཤིས་རྟེན་འབྲེལ་རྒྱ་ཆེན་ངང་ལ་བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་པ་ཁྲི་ཐོག་104པར་བྱང་རྩེ་ཆོས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་མངའ་གསོལ་རྟེན་འབྲེལ་མཛད་པ་དང། རྒྱ་ནག་གཞུང་དང་ཨ་རིའི་འབྲེལ་ལམ་ནི་ལམ་གྱི་བཞི་མདོ་ཁ་ཞིག་ལ་སླེབས་པ་ལྟ་བུ་ཞིག་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་གཟའ་འཁོར་འདིར་གསུངས་པ་དང་། རྒྱ་ནག་གི་ཚོང་གི་ཐད་ཀྱི་སྤྱོད་ལམ་ལ་ཨ་རིས་ཞིབ་དཔྱོད་གནང་ཉེན་གྱི་གནས་ཚུལ་ཐོན་པའི་སྐོར། རྒྱ་གར་དང་རྒྱ་ནག་གི་བར་ལ་བོད་ཀྱི་ས་ཆ་དང་འབྲེལ་ནས་འགལ་ཟླ་རྒྱུན་མཐུད་པ་དང་། རྒྱ་ནག་གཞུང་གིས་གཟའ་འཁོར་འདིར་རྒྱ་གར་ལ་སྐྱོན་བརྗོད་ངར་ཤུགས་ཇེ་ཆེར་བཏང་པ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། དེ་རིང་རབ་བྱུང་17པ་བོད་རྒྱལ་ལོ་2144བོད་ཟླ་6པའི་བོད་ཚེས་12རེས་གཟའ་པ་སངས་ཀྱི་ཉིན། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་པ་ཁྲི་ཐོག་104པར་བྱང་རྩེ་ཆོས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་མངའ་གསོལ་རྟེན་འབྲེལ་ཞུས་གནང་འདུག། བོད་ནི་རྒྱ་ནག་གིས་བཙན་འཛུལ་བྱས་ཏེ་ཡོད་སྟབས། དེ་རིང་རབ་བྱུང་17པ་བོད་རྒྱལ་ལོ་2144བོད་ཟླ་6པའི་ཚེས་པ་12ཕྱི་ལོ་2017ཕྱི་ཟླ་8པའི་ཚེས་4རེས་གཟའ་པ་སངས་ཀྱི་སྔ་དྲོ། རྒྱ་གར་ལྷོ་ཕྱོགས་ཀྱི་བོད་པའི་བཙན་བྱོལ་གཞིས་ཆགས་མོན་གྷོ་ན། བོད་ཀྱི་བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་དུ། འཕགས་པའི་དགེ་བཙུན་དང་མི་མང་རྒྱ་ཆེའི་འདུ་འཛོམས་ཀྱི་དབུས་སུ་བཀྲ་ཤིས་རྟེན་འབྲེལ་རྒྱ་ཆེའི་ངང་ལ། བྱམས་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་པ་ཁྲི་ཐོག་104པར་བྱང་རྩེ་ཆོས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་མངའ་གསོལ་ཞུས་གནང་འདུག། བྱམས་མགོན་བསྟན་པའི་སྲོག་ཤིང་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནི་1935ལོར་གཙང་གི་ལྷ་རྩེ་ཁུལ་ལ་སྐུ་འཁྲུངས་ཤིང་། དགུང་ལོ་10འི་སྐབས་ལ་སྔར་༸གོང་ས་རྒྱལ་དབང་ལྔ་པ་མཆོག་གིས་ཕྱག་བཏབ་པའི་ལྷ་རྩེའི་དགའ་ལྡན་འོག་མིན་གླིང་དགོན་དུ་རབ་ཏུ་བྱུང་ནས་སློབ་གཉེར་མཛད་ཅིང་། དགུང་ལོ་16ཐོག་དབུས་སུ་སེ་ར་བྱེས་པའི་མཁས་སྙན་གྲྭ་ཚང་དུ་སྒྲིག་ཞུགས་མཛད་ནས་གཞུང་ཆེན་ཁག་ལ་སློབ་གཉེར་མུ་མཐུད་མཛད་པ་དང་། 1959འི་ལོར་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་ཏེ་བོད་ཀྱི་ཆོས་དང་དགོན་པ་ཁག་ལ་གཏོར་བཤིག་རྒྱ་ཆེ་དང་སངས་རྒྱས་བསྟན་པ་བསྣུབ་ཐབས་བྱས་པའི་སྐབས་ལ། རྒྱ་གར་ལ་བཙན་བྱོལ་ལ་ཕེབས་ཤིང་། བོད་པའི་བཙན་བྱོལ་གནས་སྟངས་སྐྱོ་པོ་དེའི་སྐབས་ལ་ལམ་བཟོ་སོགས་ལ་ཕེབས་ཤིང་། རིང་མིན་རྒྱ་གར་སྦག་ས་ཆོས་སྒར་དུ་ཕེབས་ནས་གཞུང་ཆེན་ཉམས་ལེན་མུ་མཐུད་མཛད་པ་མ་ཚད། བོད་པའི་མི་རབས་རྗེས་མ་ཚོར་ཐད་ཀར་དཔེ་ཁྲིད་ཀྱི་དགེ་རྒན་མཛད་དེ། བོད་ཀྱི་སངས་རྒྱས་བསྟན་པ་མི་ཉམས་རྒྱུན་འཛིན་གྱིས་སྤེལ་བ་གནང་འདུག། བོད་ཀྱི་ཆོས་ཀྱི་གདན་ས་མི་ཉམས་གོང་འཕེལ་ཡོང་བའི་སླད་དུ། 1970འི་ལོར་རྒྱ་གར་ལྷོ་ཕྱོགས་ལ་ཕེབས་ནས། དེ་དུས་ཤིང་ནགས་ཡིན་པའི་ས་ཁུལ་དུ་བོད་མི་གཞན་དང་ལྷན་དུ་ཤིང་ནགས་གཅོད་འབྲེག་དང་། སེ་ར་དགོན་པ་བཞེངས་རྒྱུའི་ཨར་པོའི་ས་ལས་རྡོ་ལས་ཀྱི་ཕྱག་ལས་དང་། དགེ་འདུན་པ་ཚོ་འཚོ་རྒྱུའི་སླད་སྟོན་ཐོག་འདེབས་ལས་ཀྱི་ཞིང་ལས་འདྲ་འདྲ་གནང་བ་དང་། ཞོར་ལ་ཕྱག་དཔེ་མཇུག་སྐྱོང་དང་དཔེ་ཁྲིད་འཐུས་ཤོར་མེད་པ་མཛད་དེ། 78ཀྱི་ལོར་ལྷ་རམས་དགེ་བཤེས་ཀྱི་མཚན་གནས་བཞེས། དེའི་རྗེས་རྒྱུས་མེད་པར་ཕེབས་ཏེ་གསང་སྔགས་གསན་བསམ་དང་སློབ་ཚན་གཏན་འབེབས་མཛད་དོན་སོགས་ཀྱི་ཐུགས་འགན་རིམ་པ་བཞེས་པའི་རྗེས། 84འི་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་དཔལ་ལྡན་རྒྱུད་སྨད་ཀྱི་མཁན་ཁྲིར་ཕེབས་འདུག། དེང་སྐབས་དགུང་ལོ་83ཙམ་ལ་ཕེབས་ཡོད་ཀྱང་། དོན་གཉེར་བ་ཡོངས་ལ་དབང་ལུང་ཁྲིད་མན་ངག་དང་། ལྷག་པར་དུ་གདན་སའི་སློབ་གཉེར་བ་དགེ་འདུན་པ་ཚོ་ལ་མདོ་སྔགས་གཉིས་ཀའི་གཞུང་ཆེ་ཆུང་གི་བཀའ་ཁྲིད་རྒྱུན་ཆད་མེད་པར་སྤེལ་གནང་གི་ཡོད་འདུག། འདས་ལོ་2017གྱི་ཕྱི་ཟླ་7པའི་ཚེས་པ་24འི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡི་ཕྱག་རྟགས་ཕེབས་ཏེ། རིན་པོ་ཆེ་མཆོག་བྱམས་མགོན་རྒྱལ་བ་རྗེ་བཙུན་ཙོང་ཁ་པ་ཆེན་པོའི་རྒྱལ་ཚབ་རིན་པོ་ཆེ་104པར་འཁོད་གནང་ཞིང་། དེ་རིང་གདན་སའི་མཁན་བླ་དགེ་འདུན་རྣམས་ཀྱིས་དབུས་པའི་སེར་སྐྱ་མི་མང་རྒྱ་ཆེ་བཅར་ནས་ཁྲི་རིན་པོ་ཆེ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་ཡར་ངོའི་ཟླ་བ་ལྟར་རྒྱས་པའི་སྨོན་འདུན་ཤུགས་དྲག་ཆེན་པོའི་ངང་། བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གྲངས་མེད་དང་བཅས་ཁྲི་འདོན་མཛད་སྒོ་མཛད་པ་གཤམ་ལ་ཀུན་གླེང་གི་བགྲོ་གླེང་ཚན་པའི་ནང་ངོ་སྤྲོད་གནང་གི་ཡོད་པས། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་དང་ཨ་མི་རི་ཀའི་འབྲེལ་ལམ་ནི་འདས་པའི་ལོ་40ཞེ་གྲངས་ཤིག་གི་རིང་ལ་ཐད་ཀར་གྱི་རྩོད་རྙོག་རིགས་མེད་པ་ཞིག་གི་ངང་ལ་བསྐྱངས་ཡོད་པ་དང་། འོན་ཏེ་འབྱུང་འགྱུར་གྱི་ལོ་50འི་རིང་ལ་ཇི་ལྟར་བསྐྱང་དགོས་མིན་སོགས་ཀྱི་ཐད། ལམ་གྱི་བཞི་མདོ་ཁ་ཞིག་ལ་སླེབས་པ་ལྟ་བུ་ཞིག་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་གཟའ་འཁོར་འདིར་བཀའ་མོལ་ཞིག་གི་ནང་ལ་གསུངས་ཡོད་པ་དང་། ད་དུང་ཨ་མི་རི་ཀས་རྒྱ་ནག་ལ་ཚོང་འབྲེལ་གྱི་འབྲེལ་ལམ་གྱི་ནང་ལ་རྒྱ་མིའི་ཐོན་ཟོག་ལ་སྒོ་ཁྲལ་བཀལ་གནང་རྒྱུ་སོགས་པའི་ཉེས་ཆད་བཏང་གནང་ཉེན་གྱི་གནས་ཚུལ་ཞིག་ཐོན་པ་གསན་རོགས་གནང་། གཞུང་ཞབས་ཚོགས་པ་ནས་གནས་ཚུལ་ཐོན་གསལ་ལ་གཞིགས་ན། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ཡིས་རིང་མིན་བཀོད་ཁྱབ་ཅིག་གནང་སྲིད་པ་དང་། དེ་ཡང་ཨ་རིའི་ཚོང་དོན་གྱི་སྲིད་ཇུས་ཀྱི་ལས་སྣེ་རོ་བར་ལའི་ཐ་ཛར་ལ། རྒྱ་ནག་དང་ཨ་རིའི་ཚོང་གི་འབྲེལ་ལམ་བསྐྱངས་དང་སྐྱོང་མུས་ཀྱི་ནང་ལ། རྒྱ་ནག་གི་སྤྱོད་ལམ་ལ་ཞིབ་དཔྱོད་ཞིག་བཀོད་ཁྱབ་གནང་ཉེན་ཡོད་པ་གནས་ཚུལ་ཐོན་པ་དང་། སྲིད་འཛིན་ཊམ་ཡིས་ཆབ་སྲིད་ཀྱི་ཐད་ནས་ཁ་གཏད་ཨ་རིའི་མང་གཙོ་ཚོགས་པའམ་Democratic་ཚོགས་པའི་གྲོས་ཚོགས་འཐུས་མི་ཚོས། སྲིད་འཛིན་ཊམ་གྱིས་བཀའ་མོལ་མཁྲེགས་པོ་གནང་པ་མ་གཏོགས་དོན་ཐོག་འཁེལ་རྒྱུ་མེད་པར་སྐྱོན་བརྗོད་གནང་པའི་སྐབས་འདིར། Democratic་ཚོགས་པའི་གྲོས་ཚོགས་འཐུས་མི་ཆག་ཤུ་མར། རོན་ཝའི་ཌེན། ཤེ་རོལ་བྷ་རའུན་ལ་སོགས་པས། སྲིད་འཛིན་ཊམ་ལ་གོང་ཞུས་ཀྱི་གནད་དོན་ཐད་ཡོངས་གྲགས་ལ་རྒྱབ་སྐྱོར་གནང་པའི་ཤིན་ཏུ་དཀོན་པའི་བྱུང་བ་ཞིག་ཀྱང་བྱུང་ཡོད་པ་རེད། གོང་ཞུས་ཀྱི་ཞིབ་དཔྱོད་དེ་ནི་རྒྱ་ནག་གི་ཁྲོམ་ར་ཆེན་པོར། ཕྱི་རྒྱལ་ལ་ཚོང་རྒྱག་བཅུག་པའི་སྐྱིན་པར་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཚོས་རིག་པ་དང་བློ་གྲོས་བཏང་བའི་ཐོན་ཟོག་གི་གསང་བ་རྒྱ་ནག་ལ་བརྗེ་ལེན་གྱི་ཚུལ་དུ་མཁོ་སྤྲོད་བྱེད་དགོས་པའི་ཚོང་འབྲེལ་ཞིག་ལ་ཞིབ་དཔྱོད་གནང་རྒྱུ་དང་། ཨ་རིའི་ངོས་ནས་ཚོང་དོན་ཁྲིམས་དོན་1974་ཞེས་པའི་ནང་ཚན་ཞིག་གི་འབྲུ་དོན་བཞིན་ཞིབ་དཔྱོད་དེ་གནང་ནས་རྒྱ་ནག་གིས་ཐུན་མོང་གི་ཚུལ་དང་མ་མཐུན་པའི་སྤྱོད་ལམ་བརྒྱུད་དེ་རྒྱ་ནག་རང་ཉིད་ལ་ཁེ་ཕན་ལེན་ཡོད་པ་རྟོག་ཞིབ་བྱུང་ཚེ། སྲིད་འཛིན་ཊམ་གྱིས་རྒྱ་ནག་ལ་རྒྱ་ནག་གི་ཕྱིར་གཏོང་ཚོང་གི་ཚད་ལ་བཅད་ཁ་བསྐྱོན་རྒྱུ་དང་རྒྱ་མིའི་ཐོན་ཟོག་ལ་སྒོ་ཁྲལ་ཆེ་རུ་གཏོང་རྒྱུ་སོགས་པ་རྒྱ་ནག་ལ་ཁྲིམས་ཆད་བཏང་གནང་སྲིད་པ་དང་། འོན་ཀྱང་དེ་འདྲའི་ཤུགས་རྐྱེན་ལ་ག་རེ་བྱུང་མིན་གྱི་སོགས་ཀྱི་ཐད་ནས་དགོངས་པ་ཡང་བཞེས་དགོས་ཀྱི་ཡོད་འདུག་ཉེས་འཛུགས་བྱུང་གསལ་ལ་ཕྱི་རྒྱལ་གྱི་ཐོན་ཟོག་གི་རིག་པ་དང་བློ་གྲོས་ཨིན་སྐད་དུ་Intellectual Property་ཟེར་བ་དེ་རྒྱ་མིས་བརྐུས་ཀྱི་ཡོད་པ་དང་། རྒྱ་མིའི་སྤྱོད་ལམ་དེ་འདྲ་ལ་ཨ་རི་ཙམ་མ་ཚད་ཡུ་རོབ་མཉམ་འབྲེལ་དང་ཉི་ཧོང་། འཇར་མ་ནི། ཁ་ན་ཌ་སོགས་པས་བློ་འཚབ་བསྟན་ནས་ཡུན་རིང་སོང་བ་ཞིག་ཡིན་པ་རེད། དོན་གནད་འདིའི་ཐད་ལ་རྒྱ་ནག་གཞུང་གིས་ཨ་རིའི་སྲིད་འཛིན་མཆོག་གིས་ག་འདྲས་གནང་གི་ཡོད་མིན་སྒུག་པ་ནང་ལྟར་ད་ལྟ་དམིགས་བསལ་ལན་འདེབས་མ་བྱས་པར་ཁ་ས་གཟའ་ཕུར་བུའི་ཉིན། རྒྱ་མིའི་ཚོང་དོན་ལྷན་ཁང་གིས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ཁེ་ཕན་སྐོར་ཤུགས་ཆེ་ཙམ་བཤད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དབུ་ཁྲིད་པའི་ཆབ་སྲིད་འཛིན་སྐྱོང་ཚོགས་པ་དང་རྒྱ་ནག་གཞུང་གི་འབྲེལ་ལམ་གྱི་ནང་ལ་ཉེ་དུས་ནས་ཕྱོགས་གཉིས་ཀྱི་ཚོང་འབྲེལ་གྱི་ཚོགས་འདུ་ཞིག་ལེགས་པོའི་ངང་མཇུག་མ་སྒྲིལ་བ་དང་། རྒྱ་ནག་གཞུང་གིས་བྱང་ཀོ་རི་ཡ་གཅུན་ཐབས་ལ་ནུས་པ་ཡོད་པ་བཞིན་མ་བྱས་པ་སྲིད་འཛིན་ཊམ་གྱིས་སྐྱོན་བརྗོད་གནང་པ་སོགས་ཀྱི་ངང་ལ་རྒྱང་ཐག་ཞིག་མངོན་ཡོད་པ་དང་། གཟའ་འཁོར་འདིའི་གཟའ་མིག་དམར་གྱི་ཉིན་གསར་འགོད་པ་ཚོ་ལ་ཧང་སང་སང་ཞིག་བྱུང་བར། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་ཕྱི་སྲིད་ལྷན་ཁང་གི་ཉིན་རེའི་གསར་འགོད་པ་དང་ཚོགས་འདུ་ལ་ཐེངས་དང་པོར་ཕེབས་ཡོད་པ་རེད། དེ་ཉིན་ཁོང་གིས་རྒྱ་ནག་དང་བྱང་ཀོ་རི་ཡ། དཀྱིལ་ཤར་ས་ཁུལ། ཨུ་རུ་སུ། ཝེ་ནེ་ཛུ་ཝེ་ལ། ཡུ་ཀེ་རེན་ལ་སོགས་པའི་རྒྱལ་ཁབ་དང་གནད་དོན་མང་པོ་ཞིག་གི་ཐོག་ལ་ད་ལྟའི་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱི་སྐོར་གསུངས་ཡོད་པ་རེད། ཨ་རིའི་ཕྱི་སྲིད་ཀྱི་ཐད་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་དོན་གཉེར་བྱེད་མུས་དེ་ཛ་དྲག་ཆེ་ལོས་ཨང་དང་པོའི་གྲས་ལ་བཟུང་གནང་སྟེ། དཀའ་ངལ་དེ་སེལ་ཐབས་ལ་རྒྱ་ནག་ལ་རེ་བ་བསྐྱོན་ཡོད་པ་དང་། ཨ་རིའི་གཞུང་གི་ངོས་ནས་བྱང་ཀོ་རི་ཡའི་སྲིད་གཞུང་མེད་པ་བཟོ་ཐབས་དང་བྱང་ཀོ་རི་ཡ་ཟླ་སྒྲིལ་གནང་ཐབས་དང་ཨ་མི་རི་ཀའི་དམག་མི་དེ་ཁུལ་བཏང་ཐབས་ལ་སོགས་པ་གནང་གི་མེད་པ་དང་། འོན་ཏེ་བྱང་ཀོ་རི་ཡས་དེ་ཁུལ་དང་ཨ་རི་ལ་ཉེན་ཚབས་བཟོས་པས། ཨ་རིས་ཡ་ལན་མ་གནང་རང་གནང་འཁེལ་བ་ཞིག་གསལ་བཤད་གནང་སོང་། About what should the relationship between the U.S. and China be? It has been defined since the opening of China with the historic Nixon visit. འོན་ཀྱང་རྒྱ་ནག་དང་ཨ་རིའི་འབྲེལ་ལམ་ནི་བྱང་ཀོ་རི་ཡའི་གནད་དོན་ལས་ཆེ་བ་དང་། ཨ་རིའི་སྲིད་འཛིན་ནིག་སན་གྱི་སྐབས་ནས་རྒྱ་ནག་གཅིག་ཟེར་བའི་སྲིད་ཇུས་དང་ཡིག་ཆ་གསུམ་དང་གྲོས་མཐུན་ཞེས་པ་སོགས་པ་ལ་གཞིར་བཞག་ནས། འདས་པའི་ལོ་40་ཞེ་གྲངས་ཀྱི་རིང་ལ་ཨ་རི་དང་རྒྱ་ནག་གི་འབྲེལ་ལམ་གྱི་ནང་ལ་རྩོད་རྙོག་མེད་པར་ཕྱོགས་གཉིས་ཀར་ཡར་རྒྱས་དང་དཔལ་འབྱོར་ལ་འཕེལ་རྒྱས་སོགས་ཀྱི་རྒྱུ་དང་རྐྱེན་བསྐྲུན་ཐུབ་པ་ཞིག་བྱས་ཡོད་ཀྱང་། ད་ཆ་རྒྱ་ནག་དང་ཨ་རིའི་འབྲེལ་ལམ་ཅི་འདྲ་ཞིག་ལ་ཇི་ལྟར་བསྐྱང་དགོས་སམ། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་ཇེ་ཆེར་སླེབས་པའི་མཚམས་འདི་འདྲར། རྒྱལ་ཁབ་གཉིས་ཀར་དཔལ་འབྱོར་གྱི་འཕེལ་རྒྱས་རང་གནས་ཁར། ཕྱོགས་གཉིས་ཀྱི་བར་ལ་ཁེ་ཚོང་དང་ལྷོ་རྒྱ་ནག་རྒྱ་མཚོ་ལ་སོགས་པའི་ཐད་ནས་མ་མཐུན་པ་དང་ཁྱད་པར་ཡོད་པ་རྣམས་ཐད་ཀར་གྱི་རྩོད་རྙོག་ལ་མ་འགྱུར་བའི་ངང་ལ་མདུན་སྐྱོད་ཇི་ལྟར་བྱ་དགོས་སམ། That has defined the last 40 to 50 years of our relationship. The question now is that we believe we're at a bit of a pivot point in that relationship because of how འབྱུང་འགྱུར་གྱི་ལོ་50འི་རིང་ལ་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་ཅི་འདྲ་ཞིག་དགོས་པ་དང་། ཇི་ལྟར་བསྐྱང་དགོས་པ་སོགས་ཀྱི་ཐད་ལ། སླར་ཡང་དགོངས་པ་བཞེས་རྒྱུ་ལྟ་བུའི་དུས་དང་མཚམས་ཤིག་ལ་སླེབས་ཡོད་པ་གསུངས་སོང་། ད་དུང་རྒྱ་ནག་དང་ཨ་རིས་གྲོས་མོལ་ཧ་ཅང་ཟབ་པོ་གནང་ཡོད་པ་དང་། རྒྱ་ནག་དང་ཨ་རིའི་འབྲེལ་ལམ་དེ་བྱང་ཀོ་རི་ཡའི་ནང་གི་གནས་སྟངས་སོགས་ནས་ཉམས་ཚོད་དང་ཚོད་ལྟ་བྱེད་ཀྱི་ཡོད་པ་ཞིག་གསུངས་སོང་། བོད་ཀྱི་ས་ཆ་གྲོ་མོ་དང་འབྲས་ལྗོངས་འབྲུག་བཅས་ས་འབྲེལ་སའི་ཁུལ་ལ་བོད་ཀྱི་ས་མཚམས་ཀྱི་སྐོར་ནས་སླར་ཡང་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་འགལ་ཟླ་འཕྲད་པ་དེ་མུ་མཐུད་བཞིན་པ་དང་། གྲོ་མོའི་རྣ་སྟོད་ལས་ཉེ་འདབས་ཀྱི་ལ་མདོ་ལ་ཞེས་པར་འདི་ལོ་2017གྱི་ཕྱི་ཟླ་6པའི་ཟླ་དཀྱིལ་ཡོལ་ཙམ་ནས་རྒྱ་གར་དང་རྒྱ་མིའི་དམག་མིའི་བར་ལ་ཐད་ཀར་གྱི་ཁ་གཏད་བྱུང་བའི་འགལ་ཟླ་དེ་མུ་མཐུད་ཅིང་། རྒྱ་ནག་གཞུང་གིས་རྒྱ་གར་ལ་གཟའ་འཁོར་འདིར་སྐྱོན་བརྗོད་ངར་ཤུགས་ཇེ་ཆེར་བཏང་པ་ཞིག་གསན་རོགས་གནང་། ཡེ་ཤེས་རྡོ་རྗེ་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། འབྲས་སྦུག་འབྲུག་གསུམ་གྱི་ས་མཚམས་ཀྱི་རི་མགོ་ཡི་རི་གཟར་ཆུང་ཆུང་ཞིག་གི་ངོས་སུ། རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་རྒྱ་དཀར་ནག་གཉིས་ཀྱིས་སྤྱི་ཟླ་6པ་ནང་ནས་བཟུང་སྟེ་དམག་དཔུང་གདོང་ཐུག་བྱས་ནས་གནས་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་གར་གྱི་ས་ཆ་དེ་བཙན་འཛུལ་ཟེར་བ་བྱས་སོང་ཞེས་སྐྱོན་བརྗོད་བྱས་པའི་སྐད་ཆ་ཡི་ངར་ཤུགས་དེ་ཉིན་ལྟར་ཇེ་ཆེར་གཏོང་བཞིན་ཡོད་པ་རེད། ས་ཆ་དེ་ནི་དེང་སྐབས་རྒྱ་དཀར་ནག་དང་འབྲུག་གསུམ་གྱི་རྩོད་ཐག་མ་ཆོད་པའི་ས་ཆ་དུམ་བུ་ཞིག་ཡིན་པ་དང་། འབྲུག་གི་རྒྱལ་སྲུང་གི་འགན་ཁུར་རྒྱ་གར་ལ་ཡོད་པ་ལ་བརྟེན་ནས་རྒྱ་གར་གྱིས་དེ་ནི་དམིགས་བསལ་གྱི་གནད་འགག་ཆེ་བའི་ས་ཆ་ཞིག་ལ་བརྩི་གི་ཡོད་པ་རེད། འོན་ཀྱང་པེ་ཅིང་སྲིད་གཞུང་གིས་གཟའ་ལྷག་པ་ཉིན་ཤོག་ལྷེ་15ཅན་གྱི་ཡིག་ཆ་ཞིག་འགྲེམས་སྤེལ་བྱས་ནས། འབྲས་ལྗོངས་ནས་རྒྱ་གར་གྱི་དམག་མི་རྒྱ་ནག་གི་མངའ་ཁོངས་སུ་འཛུལ་ཡོད་པའི་ཉེས་འཛུགས་བྱས་ཡོད་པ་དང་། དེའི་སྐོར་གྱི་པར་བཟོས་ནས་བཀྲམ་ཡོད་པ་རེད། རྒྱ་དཀར་ནག་གཉིས་སྤྱི་ལོ་1962ལོར་དམག་ཤོར་བའི་རྗེས་སུ། ད་ལྟ་རྩོད་བཞིན་པའི་འབྲོག་ལམ་ཟེར་བ་འདི་ལྟ་བུ་རྩོད་ཐག་མ་ཆོད་པའི་ས་མཚམས་ཀྱི་ས་ཆ་དུམ་བུ་མང་པོ་ཞིག་མུ་མཐུད་ནས་གནས་ཡོད་པ་རེད། 中方捍卫国家领土主权的决心和意志坚定不移。 བདུན་ཕྲག་སྔོན་མ་ལ་རྒྱ་ནག་རྒྱལ་སྲུང་བློན་ཆེན་ལས་ཁུངས་ཀྱིས་རྒྱ་ནག་གི་དམག་གི་སྟོབས་ཤུགས་ལ་མཐོང་ཆུང་མ་བྱེད་ཞེས་རྒྱ་གར་ལ་སྡིགས་ར་བསྐུལ་བ་དང་། སྐད་ཆ་དེ་དེ་རིང་བསྐྱར་དུ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ཉིན་རེའི་ཚགས་པར་ཐོག་བསྐྱར་ཞིབ་བྱས་འདུག་ཟླ་བ་རྗེས་མ་ལ་ནཱ་རེན་དྲ་མོ་དི་དང་ཞི་ཅིན་ཕིང་གཉིས་ཐུག་རྒྱུ་ཡིན་པ་དེའི་གོང་དུ། ད་ལྟ་སྲིད་དོན་པས་ཡུལ་གཉིས་འདུམ་འགྲིག་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་ཡོད་ན་ཡང་། དོན་འབྲས་ལྡན་པའི་ཕན་ནུས་ཤིག་བསྐྲུན་ཐུབ་ཀྱི་མེད་པའི་ཐོག་ལ། ད་ལྟ་ཆེས་གསར་ཤོས་ཀྱི་རྒྱ་ནག་གི་ངར་ཤུགས་ཆེ་བའི་སྐད་ཆ་དེ་ཚོ་ཡིས་ས་མཚམས་ཀྱི་འགལ་ཟླ་ཤུགས་ཆེ་རུ་གཏོང་སྲིད་པ་དང་། དེ་ཡིས་གཅིག་གིས་གཅིག་ལ་ཡིད་ཆེས་མེད་པའི་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་བར་ལ་ཡང་འགལ་ཟླ་ཤུགས་ཆེ་རུ་གཏོང་སྲིད་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ཁབ་ཀྱི་སྲིད་བྱུས་ཀྱི་ནང་ལ་འཛམ་གླིང་འདིའི་ཡུལ་གྲུ་གཞན་གྱི་མི་ཁོངས་ཨ་རིའི་མི་ཁོངས་སུ་བཞེས་པའི་སྲིད་བྱུས་གུ་ཡངས་པོ་ཞིག་ཡོད་པ་དེ་ལ། ད་ཆ་འཇོན་ཐང་དང་ལག་རྩལ་མེད་པའི་མིའི་སྐད་འབོད་ཅི་ཆེ་ཨ་རིའི་ཆབ་འབངས་ཀྱི་གླ་ཆ་དང་འཚོ་བའི་ཆུ་ཚད་སོགས་ལ་ཉམས་རྒུད་བྱུང་བ་སོགས་གསུངས་ཏེ། འབྱུང་འགྱུར་གྱི་ལོ་10བོའི་རིང་ལ་ཨ་རི་ལ་ཁྲིམས་མཐུན་གྱི་ངང་ལ་ཕྱི་མིའི་ཡུལ་སྤོས་ཀྱང་ཁ་གྲངས་ཕྱེད་ཀ་ཙམ་གྱིས་ཉུང་དུ་གཏོང་རྒྱུའི་ཁྲིམས་འཆར་ཞིག་ཨ་རིའི་གཞུང་སའི་ནང་སླེབས་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་སྔ་ལོ་སྲིད་འཛིན་གྱི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་གནང་སྐབས། ཨ་མི་རི་ཀས་ཕྱི་མི་གཞིས་ཆགས་ལེན་པའི་ལམ་ལུགས་ལ་འགྱུར་བ་གཏོང་དགོས་རྒྱུའི་ཁས་ལེན་གནང་བ་བཞིན། ཨ་མི་རི་ཀའི་ནང་ཁྲིམས་མཐུན་གྱི་ཕྱི་མི་གཞིས་ཆགས་ལེན་པའི་གྲངས་འབོར་ཤུགས་ཆེ་ཉུང་འཕྲི་བྱ་རྒྱུའི་གྲོས་ཚོགས་གོང་མའི་ཁྲིམས་གཞི་ཞིག་ལ་རྒྱབ་སྐྱོར་གནང་ཡོད་ཅིང་། ཁྲིམས་གཞི་དེ་ནི་སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བ་གཉིས་ཀྱིས་ངོ་སྤྲོད་གནང་ཡོད་པ་དང་། བྱ་སྤྱོད་ལག་བསྟར་ཤུགས་ཆེ་རུ་གཏོང་དགོས་ཞེས་འབོད་པའི་ཁྲིམས་གཞི་དེས་ཨ་མི་རི་ཀའི་ནང་ཁྲིམས་མཐུན་ཐོག་ཕྱི་མི་གཞིས་ཆགས་སུ་ཡོང་མཁན་གྱི་གྲངས་འབོར་མ་འོངས་ལོ་10ཙམ་གྱི་ནང་ས་ཡ་1ལྷག་ཙམ་གྱིས་ཉུང་འཕྲི་བྱ་རྒྱུ་འཁོད་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཁྲམ་གྱིས། This legislation demonstrates our compassion for struggling American families that would represent the most significant reform to our immigration system. ཁྲིམས་གཞི་དེས་ག་རེ་གསལ་སྟོན་བྱེད་ཀྱི་ཡོད་རེད་ཅེ་ན། འཚོ་རྟེན་ལས་ཀའི་འཐབ་འཛིང་ནང་ལྷུང་བཞིན་པའི་ཨ་མི་རི་ཀའི་ཁྱིམ་ཚང་ཚོར་ང་ཚོས་སེམས་ཁུར་ཆེན་པོ་བྱེད་ཀྱི་ཡོད་པ་དེ་གསལ་སྟོན་བྱེད་ཀྱི་ཡོད་རེད། སྲིད་འཛིན་གྱིས་རྒྱབ་སྐྱོར་གནང་བའི་གྲོས་ཚོགས་གོང་མའི་ཁྲིམས་གཞི་དེས་ཨ་མི་རི་ཀས་ཁྲིམས་མཐུན་གྱི་ཕྱི་མི་གཞིས་ཆགས་ལེན་པའི་ད་ཡོད་ཀྱི་གྲངས་འབོར་ཕྱེད་ཀ་ཙམ་གྱིས་ཉུང་འཕྲི་བྱས་ནས། ཨ་རིའི་ནང་ཕྱི་མི་གཞིས་ཆགས་སུ་ཡོང་མཁན་གྱི་བང་རིམ་གྱི་མདུན་དུ་ལག་རྩལ་མི་སྣ་དང་ཨིན་ཇི་སྐད་རྒྱག་མཁན་འཇོག་དགོས་པ་དང་། ནང་མིའི་འབྲེལ་བར་བརྟེན་ནས་ཨ་རིའི་ནང་གཞིས་ཆགས་སུ་ཡོང་མཁན་གྱི་གྲངས་འབོར་ལ་ཚོད་འཛིན་བྱ་རྒྱུ་འཁོད་ཡོད་པ་རེད། The RAISE Act will reduce poverty, increase wages, and save taxpayers billions and billions of dollars. ཁྲིམས་གཞི་དེ་ལ་བརྟེན་ནས་ཨ་རིའི་ནང་གི་ཉམ་ཐག་གི་གྲངས་འབོར་ཉུང་འཕྲི་དང་། ལས་མིའི་གླ་ཆ་མཐོ་རུ་འགྲོ་རྒྱུ། ཁྲལ་འཇལ་མཁན་གྱི་དངུལ་ཨ་སྒོར་ཐེར་འབུམ་ནས་ཐེར་འབུམ་མང་པོ་གསོག་འཇོག་བྱ་ཐུབ་རྒྱུ་རེད། ཁྲིམས་གཞི་དེར་གྲོས་ཚོགས་གོང་མའི་ནང་གི་དམངས་གཙོ་ཚོགས་པའི་ཁྲིམས་བཟོ་བ་ལྕམ་ཁ་མ་ལ་ཧ་རི་སི་གིས་སྐྱོན་བརྗོད་དྲག་པོ་གནང་ནས། ཁྲིམས་གཞི་དེ་ནི་ང་ཚོས་རྩ་ཆེར་འཛིན་པའི་རིན་ཐང་ལ་རྒོལ་རྡུང་བྱས་པ་ཞིག་རེད་ཅེས་གསུངས་ཡོད་པ་དང་། སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བ་ཁག་ཅིག་གིས་ཀྱང་ཁྲིམས་གཞི་དེ་ལ་བརྟེན་ནས་ཞིང་ལས་དང་ཡུལ་སྐོར་སྤྲོ་འཆམ། དེ་བཞིན་འབྲེལ་ཡོད་མངའ་སྡེ་ཁག་གི་ཞབས་ཞུའི་ལས་དོན་ཐོག་བག་ཆགས་ངན་པ་ཇི་འདྲ་ཞིག་ཆགས་རྒྱུའི་ཐད་སེམས་ཁྲལ་གནང་དགོས་པ་ཞིག་ཆགས་ཡོད་པ་རེད། དེ་ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་ལིན་ཛི་གྷི་རམ་གྱིས། So this idea of skewing the entire green card pool to one area of the economy. ཨ་རིའི་ནང་གཏན་སྡོད་བྱེད་པའི་ལག་འཁྱེར་ཐོབ་རྒྱུའི་ལམ་ལུགས་ལ་གློ་བུར་གྱི་འགྱུར་བ་གཏོང་རྒྱུ་དེ་ནི་དཔལ་འབྱོར་གྱི་ཁྱབ་ཁོངས་ཕྱོགས་གཅིག་ལ་གྱོང་གུད་ཡང་ཆགས་ཡོད་རེད། ཕྱི་མི་གཞིས་ཆགས་ཀྱི་ཁྲིམས་གཞི་འདིར་བསྒྱུར་བཅོས་གཏོང་རྒྱུའི་ཁྲིམས་གཞི་དེས་ཁྲིམས་མཐུན་གྱི་ཡིག་ཆ་མེད་པར་ ཨ་མི་རི་ཀའི་ནང་སྡོད་མཁན་གྱི་ཕྲུ་གུ་རྣམས་ལ་དཀའ་ཚེགས་གང་ཞིག་ཆགས་རྒྱུ་དེ་ནི་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཏུ་གནས་བཞིན་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གསན་རོགས་གནང་། གཟའ་མིག་དམར་གྱི་སྔ་དྲོའི་ཆུ་ཚོད་6་པ་ཙམ་ལ་ཨ་རིའི་ནུབ་རྒྱུད་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་དུ་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་ཀྱི་མདུན་ལ། མི་གཅིག་གིས་སོ་སོར་མེ་མདའ་བརྒྱབ་སྟེ་ཚེ་སྲོག་བཅད་པའི་དོན་རྐྱེན་བྱུང་འདུག་ད་ལྟའི་ཆར་ཉེན་རྟོག་པ་ཚོས་དོན་རྐྱེན་དེ་ཞིབ་དཔྱོད་བྱེད་ཀྱི་ཡོད་པའི་གནས་ཚུལ་མ་གཏོགས་ཞིབ་འདོན་ཡོངས་གྲགས་མེད་པ་རེད། གླིང་ཆེན་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཝེ་ནེ་ཛུ་ཝེ་ལའི་ནང་དུ་དཔལ་འབྱོར་ཉམས་པ་དང་སྲིད་འཛིན་ནི་ཁོ་ལཱས་མ་ཏུ་རོས་སྲིད་དབང་གཅིག་སྡུད་ཇེ་ཆེར་བཏང་པ་སོགས་མངོན་པའི་དོན་རྐྱེན་སོགས་ལ། རྒྱལ་ཁབ་དེའི་ཆབ་སྲིད་ཀྱི་ཕྱོགས་འགལ་ཕྱོགས་ནས་འདི་ལོའི་ཕྱི་ཟླ་4་པ་ཙམ་ནས་ངོ་རྒོལ་ཅི་ཆེ་བྱས་ཡོད་པ་དེ་མུ་མཐུད་བཞིན་འདུག་ཁ་ས་རྒྱ་གར་གྱི་བྱང་རྒྱུད་ཨུ་ཏར་པྲ་དེཤ་གི་ནང་དུ་རྒྱ་གར་བའི་ཚོང་པ་ལ་སོགས་པའི་ཚོགས་ཁག་ཅིག་གིས་རྒྱ་མིས་བཟོས་པའི་ཐོན་ཟོག་ཉོ་རྒྱུ་དང་བེད་སྤྱོད་གཏང་རྒྱུར་ངོ་རྒོལ་གྱིས་རྒྱ་མིས་བཟོས་པའི་ཐོན་ཟོག་མེ་བསྲེགས་བཏང་པའི་དོན་རྐྱེན་བྱུང་འདུག Voice of America ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོར་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་ Voice of America བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.comབརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།